VOT ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། རྣམ་པ་ཚོས་ཀྱི་ངའི་རྒྱབ་ལ་ཡ་གཟིགས་བཞིན་པ་གི་གནས་སྟངས་འདྲ་བོ་དེ་ཡིན་པ་ཡིན་ན། སྤྱི་ཟླ་7པའི་གི་ཚེས་2ཉིན་མོ་ལ་ཡ་ཅིག་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ནིའུ་ཡོག་གི་རྒྱལ་ཚོགས་ཀྱི་ལས་ཁུངས་ཀྱི་མདུན་ཐང་ལ་ཡ་ཅིག་སོ་སོའི་གི་རང་ལུས་ཨ་ནི་མཆོད་མེ་ཕུལ་བྱས། ཨ་ནི་དེ་དང་འབྲེལ་ནས་བསྟན་འཛིན་དབང་འདུས་ལགས་དང་ཨ་ནི་ཟླ་བ་ཆོས་སྒྲོན་ལགས་རྣམ་པ་གཉིས་ཀྱིས་ཨ་ནི་མེའོ་ཆོས་འཕེལ་གླིང་ནས་བྱས་ནས་ད་ལྟ་དེ་རྡ་རམ་ས་ལ་བར་དུ་ཨ་ནི་ཅིག་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་གྱི་ད་ཅིག་ད་ལྟ་མཇུག་སྒྲིལ་བའི་གི་རྣམ་པ་འདྲ་བོ་འདི་ཆགས་ཀྱི་ཡོད་རེད། ད་ལྟ་ང་ཚོས་ཀྱི་ཁོ་རང་ཚོ་ལ་ཡ་བཅར་འདྲི་ཞུས་པའི་གི་རིང་ག་ལ་ཁོང་ཚོས་ཀྱི་གསུང་ཡས་འདི་ད་ཅིག་ལམ་བར་ལ་ཡ་མེའོ་ཆོས་འཕེལ་གླིང་ནས་བྱས་ནས་རྡ་རམ་ས་ལ་བར་དུ་ཁྱོན་བསྡོམས་ཉི་མ་15དང་ཨ་ནི་མངའ་སྡེ་ལྔ་དྲུག་ཅིག་བརྒྱུད་བྱས། ཨ་ནི་ཁོ་རང་ཚོ་དེ་ད་རིང་དེའུ་ཐང་པོ་ཆེ་ནས་འབྱོར་བའི་གི་གནས་སྟངས་ཅིག་གསུང་གི་འདུག། 7པའི་23ནས་ང་གཉིས་ལས་འགུལ་འདི་སྤེལ་ནས་འགོ་བཙུགས་པ་ཡིན། ང་དེ་རྡ་རམ་ས་ལ་བར་དུ་ཉི་མ་15འགོར་བཞག། ང་གཉིས་མེའོ་གཞིས་ཆགས་ནས་དང་པོ་ཐོན་དུས་མེའོ་གཞིས་ཆགས་སྐུ་ངོ་ནས་བྱས། མི་མང་ནས་བྱས། ཨ་ནི་གཞུང་འབྲེལ་མིན་པའི་ཚོགས་པ་ཁག་ནས་བྱས་དཔེ་ཡག་པོ་བྱས་སོང་། དཔེ་ཡག་པོ་བྱས་པའི་སྒང་དེ་མེའོ་གཞིས་ཆགས་ཀྱི་ད་མི་མང་ཚོ་གི་སྐད་ཆ་བཤད་སྟངས་སྐོར་ཉན་ནས་སེམས་ཤུགས་ཡང་བསྐྱར་འཕར་ཡག་རེད་ཤག། གང་ཡིན་ཟེར་ན་ད་དེ་བོད་ངང་ནས་ཕྱིན། ལས་འགུལ་འདི་སྤེལ། རང་བཙན་ད་རང་བཙན་རྩོད་ལེན་བྱེད་ག་འགྲོ་གི་ཡོད་རེད་པ། དེའི་ཆེད་དུ་ཕྱིན་ནས་ཕར་དེ་བོད་ངང་ནས་ཕྱིན། ཚུར་དེ་བོད་ངང་ནས་ལོག་ཤོག་ཚང་མ་སྒུག་བསྡད་ཀྱི་ཡིན། ད་དེའི་སྐད་ཆ་སྐོར་སེམས་ལ་ཟུག་ཡས་སྐད་ཆ་རེད། གཅིག་དེ་བྱས། གཉིས་པ་དེ་ཨ་ནི་ང་གཉིས་ཕ་ནས་ཐོན་ནས་ཤི་ལི་གུ་རི་སླེབས་དུས་ཤི་ལི་གུ་རི་གི་མི་མང་དང་ཚོགས་པ་ཁག་གིས་དཔེ་ཡག་པོ་བྱས་སོང་། འདི་ནས་ཤི་ལི་གུ་རི་ལ་ཡོད་པའི་ཅོ་ལགས་ཤིག་འདུག། ད་ལྟ་བྱང་ཤར་ཕྱོགས་ཀྱི་འདི་ཡིན་ས། དེ་མ་པུར་ལ་ཟེར་ད་ས་ཆ་ཞིག། དེ་ནས་ཀྱི་གཞོན་ནུ་ཚོགས་པའི་ཡིན་ས། ནི་ཁོ་རང་གིས་དཔེ་ཡག་པོ་བྱས་སོང་། སྦག་སྦག་འདི་འཁོར་ལོ་གསར་པ་བརྗེ་པོ་རྒྱབ་རོགས་བྱས། ཁ་ལག་བཏང་། ཨ་ནི་ཤི་ལི་གུ་རི་ལ་ཡོད་པའི་གཞོན་ནུ་ཚོགས་པ་གིས་ཁ་ལག་བཏང་སོང་། ཞོ་དེ་ལ་ཡ་མགྲོན་ཁང་གླས་ནས་བཞག་ཤག། མི་མང་ཚོ་ཡང་དཔེ་ཡག་པོ་བྱས་སོང་། ད་གང་བྱས་མ་བྱས་རྒྱ་གར་ནང་ལ་ཡོད་པའི་བོད་མི་ཚང་མ་ད་ཧ་རུ་བ་རུ་བྱས་མཉམ་འབྲེལ་མཉམ་དུ་བྱས་ནས་ལངས་བསྡད་འདུག། མུ་མཐུད་ནས་ད་ག་རང་བྱས་བསྡད་ན་དཔེ་ཡག་པོ་ཡོང་ས་རེད། ཞོ་དེ་ལ་ཡ་ཤི་ལི་གུ་རི་ནས་ཐོན་ནས་རྡོ་རྗེ་གདན་ལ། རྡོ་རྗེ་གདན་ལ། རྡོ་རྗེ་གདན་ལ་སླེབས་སོང་། རྡོ་རྗེ་གདན་སླེབས་དུས་རྣམ་རྒྱལ་གྲྭ་ཚང་གིས་མགྲོན་ཁང་ངོས་ལེན་མ་སོང་། དཔེ་ཡག་པོ་བྱས་སོང་། དེ་ནས་རྡོ་རྗེ་གདན་ནས་ཐོན་ནས་ཝཱ་ར་ཎ་སི་སླེབས་སོང་། ཝཱ་ར་ཎ་སི་སླེབས་དུས་ཙམ་པ་ཝཱ་ར་ཎ་སི་གི་དགོན་པ་ཅིག་འདུག། ད་དེ་དགོན་པའི་མིང་དེ་དྲན་པ་བརྗེད་ཤག། དགོན་པའི་སྐུ་ཞབས་ཀྱིས་ཡང་ངོས་ལེན་མ་སོང་། ད་གང་བྱས་མ་བྱས་ལམ་ཁ་ཡོང་ནས་ད་ལྟ་བར་དུ་གང་བྱས་བོད་པ་ག་འདྲས་ཤིག་ཐུག་ནའི་ལས་ཚང་མ་ལ་སེམས་ཤུགས་ཞེ་པོ་འདུག། ད་ལམ་ཁ་ལ་གང་བྱས་ང་གཉིས་བོད་པ་ཐུག་ནའི་ལས་བོད་པས་ཡག་པོ་བྱས་སོང་། རྒྱ་གར་དེ་ཚོ་ལས་ཅིག་ཧུར་ཐག་པ་ཐག་རེ་ཞིག་བཤད་ཀྱི་འདུག། སྣང་དག་མེད། རྒྱབ་སྐྱོར་ཡོད། ཁྱོད་ཚོ་ཧུར་ཐག་པ་ཐག་བྱས་ཟེར་མཁན་མང་པོ་ཐུག་སོང་། སྐད་ཆ་དྲིས་ན་བས་ལམ་ཁ་ཡག་པོ། ལམ་ཁ་ལ་སྐད་ཆ་དྲིས་ནའི་ལས་ལམ་ཁ་ལ་ཡ་མིས་བསྟན་རོགས་བྱེད་ཀྱི་འདུག། ཨ་ནི་འགའ་ཤས་ཀྱིས་ནི་ལམ་ཁ་ས་མཚམས་བར་དུ་སྦག་སྦག་གི་སྐྱེལ་ཡས་སྐྱེལ་སོང་། རྒྱ་གར་དེ་འདྲས་ཐུག་སོང་། དཔེ་ཡག་པོ་འདུག། ཡག་པོ་ཐུག་སོང་། ཐུགས་རྗེ་ཆེ། ཨ་ནི་ལྡི་ལི། མངའ་སྡེ་ག་ཚོད་བརྒྱུད་ནས་ཕེབས་ཡོད་ན། མངའ་སྡེ་ཁྱོན་བསྡོམས་པའི་ཕལ་ཆེར་དྲུག་ཡིན་པ་ཡོད། ངས་དེ་ནས་རྩིས་རྒྱག་ག། ཨ་རུ་ན་ཅལ་ནས་ཨ་སམ་བྱས། ཨ་སམ་ནས་ཝེསྟ་བེང་གོལ་བྱས། ཝེསྟ་བེང་གོལ་ནས་བི་ཧར་བྱས། བི་ཧར། བི་ཧར་ནས་ཡུ་པི་བྱས། ཡུ་པི་ནས་ལྡི་ལི་བྱས། ལྡི་ལི་ནས་ད་འདི་རྡ་རམ་ས་ལ། པན་ཇབ་བྱས། ཧི་མ་ཅལ། པན་ཇབ་ནས་ཧི་མ་ཅལ། ཨ་ནི་མངའ་སྡེ་བརྒྱད་འགྲོ་ཤག། རྣམ་པ་ཚོས་ལམ་བར་ལ་སྦྱར་ཡིག་ཅིག་བཀྲམ་ཡོད་ཞེས་གསུངས་སོང་། སྦྱར་ཡིག་དེ་ག་རེ་ཡིན་མེད། སྦྱར་ཡིག་ནང་ལོགས་ག་རེ་འཁོད་ཡོད་མེད། དགོས་འདུན་ག་རེ་ཡིན་མེད་འདི་གང་གསུངས། སྦྱར་ཡིག་ད་ལྟ་ཤོག་གུ་བཀྲམ་རྒྱུ་འདི་ནང་ལ་ཡ་གོ་དོན་ཟེར་ནས་ལས་ད་འདི་ནང་ལ་གཙོ་བོ་དེ་འདི་རེད། བོད་རང་བཙན་སྐོར་དང་རྒྱ་མིས་ད་ལྟ་བོད་ནང་ལ་ཁྲིམས་གསར་པ་བཟོ་རྒྱུ་དེ་སྐོར་བྱས། དཔའ་བོ་བློ་དགའ་རང་བཙན་ལགས་ཀྱི་སྐོར་བྱས། དེ་གཅིག་ཡིན། ཨ་ནི་དེ་ནས་གཞན་པ་ང་ཚོ་བོད་དེ་བོད་རང་ཡིན། རྒྱལ་ཁབ་གཅིག་ཡིན། རྒྱ་མིའི་མངའ་འོག་མིན་ལབ་ནས་འགྲེལ་བཤད་རྒྱག་ཡ་ཅིག་དེ་ཆེད་དུ་ཡིན། དེ་ནང་ལས་གསལ་གསལ་ཏིང་ཏིང་ད་སྤྱིར་བཏང་རྒྱ་གར་མི་ཨིན་ཇི་ཤེས་མཁན་མང་པོ་རེད་བ། ཁོ་རང་བཙལ་བྱས་ན་ཕལ་ཆེར་གོ་བ་ར་ཚོད་འགྲོ་རེད། གོ་ཚོད་འགྲོ་རེད་བ། ད་ག་རང་ཡིན། ཨ་ནི་ལམ་བར་ལ་དཀའ་ངལ་དེ་འདྲ་འཕྲད་ཡོད། ལམ་ཁ་ལ་དཀའ་ངལ་ཤུགས་ཆེན་པོ་གང་ཡང་འཕྲད་མ་སོང་། ད། ཉི་མ་གཅིག་དཀའ་ངལ་འཕྲད་སོང་། ཨ་ནི། འོ་དེ་དཀའ་ངལ་འཕྲད་རེད། འོ་དེ་དཀྱིལ་མ་གཅིག་ལ་མགྲོན་ཁང་མ་རག་ཨ་མ་གཅིག་འགྲོ་ཡིན་གཅིག་འགྲོ་ཡིན་གཅིག་འགྲོ་ཡིན། ཨ་ནི་དཀའ་ལས་ཁག་པོ་ཕྱིན་ནས་ཨ་ནི་པེ་ཊོལ་པམ་གཅིག་རག་འོ་དེ་ལ་ཟ་ཡ་དང་བསྡད་ས་དང་པེ་ཊོལ་བླུག་ས་དང་ཚང་མ་རག་ཨ་ནི་ལམ་ཁ་ལ་ཏོག་ཙམ་དངངས་སྐྲག་གི་ཨ་འདྲ་བྱས། ད་རིང་ལས་འགུལ་མཇུག་སྒྲིལ་ཐུབ་ཡོད་དེ་ལ་ཚོར་བ་འདྲ་ཞིག་ག་རེ་བྱུང་གི་འདུག། ད་ལས་འགུལ་འདི་སྤེལ་ནས་ད་ལྟ་མཇུག་སྒྲིལ་བའི་སྐབས་ལ་ཡ། ད་ལྟའི་ངོས་ནས་ད་ཅིག་ སེམས་ནང་ལ་ཚོར་བ་དང་ཅིག་སོ་སོའི་གི་བསམ་ཚུལ་དང་དེ་གས་བཤད་པ་ཡིན་ན། དངོས་གནས་སེམས་པ་ད་དུང་སེམས་ཤུགས་ཡར་འཕར་མཁན་འདྲ་བོ་བྱེད་ཀྱི་འདུག་གང་ཡིན་ཟེར་ན་དེ་སླེབས་དང་མི་མང་བྱས། ཚོགས་པ་ཁག་བྱས། ཨ་ནི་སྤྱིར་བཏང་གང་ཅིའི་ཐོག་ལ་ཡིན་ནའི་ལས་ཅིག་ཧུར་ཐག་འབད་ཐག་བྱས་ནས་ད་ཅིག་སེམས་པ་ནང་ལ་ག་རེ་སླེབས་ཀྱི་འདུག་ཟེར་ན་གཅིག་ནས་དངངས་སྐྲག་སྐྱེ་གི་འདུག་སྐད་ཆ་ཡག་པོ་ཐོན་གྱི་མི་འདུག་གཉིས་ནས་ད་སོ་སོས་དཀའ་ལས་བརྒྱབ་ཡོང་ནས་མི་མང་ཚོ་གིས་དེ་གི་སི་གི་ཡིད་ཆེས་བྱས་ནས་ཐུགས་རྗེ་གནང་ལབ་དུས་ཙམ་པ་ནི་སེམས་པ་ནང་ལ་ཡང་བསྐྱར་གྱི་ཅིག་སེམས་ཤུགས་འཕར་ཡག་གི་འདི་སླེབས་ཀྱི་འདུག་ལགས་འོང་ཐུགས་རྗེ་ཆེ། རྣམ་པ་གཉིས་ཀྱིས་དེ་འདྲ་སྦག་སྦག་དེ་ཡང་ཕར་རང་འཇགས་བཏང་ནས་ཕེབས་ཡིན་ན་ག་ནས། སྦག་སྦག་དེ་ད་འོ་དེ་ག་རེ་བྱེད། ཕར་རང་འཇགས་བཏང་ཡོད་ན་ད་ད་ལྟ་ད་ཕར་རང་འཇགས་ད་ཕལ་ཆེར་བཏང་ཐུབ་ས་མ་རེད། རྐུབ་སྐོར་ཁོ་ཚོ་གཉིས་ཆོ་ལོ་དམག་མི་ཆགས་དམག་ཆགས་ཤག་རྣམ་པ་ཚོས་ཀྱིས་གཟིགས་པ་ནང་བཞིན་རེད། ད་རིང་འདི་ལ་ཡ་ཅིག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཅིག་དབུ་ཁྲིད་པའི་གི་ཐོག་ནས་ནི་མང་ཚོགས་རྣམ་པ་ཚོས་ཀྱིས་ཁོང་ཚོ་ལ་ཡ་ཅིག་ད་ཕེབས་བསུ་གཟབ་རྒྱས་ཞུས་གནང་བ་དང་ནི་གསར་འགོད་པ་རྣམ་པ་ཚོས་ཀྱིས་ཁོང་ཚོ་ལ་ཡ་ཅིག་ད་བཅར་འདྲི་ཞུ་ཡ་རེད། ལམ་བར་ལ་ཡ་དཀའ་ངལ་དམིགས་བསལ་འཕྲད་ཡོད་མེད་དེ་འདྲའི་སྒང་ལ་ཡ་ཅིག་ཨ་ནི་བཅར་འདྲི་ཞུས་པའི་གི་ད་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། एक साइड से, एक साइड से बनवाइए प्लीज। यहाँ से, यहाँ से बनवाइए। हाँ, थोड़ा सा ना ये कर दो। आइए, आइए please. Thank you. हाँ, ऐसे बना दो। बस, बस। ད་རིང་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཨ་ནི་སྐུ་ལུས་ཨ་ནི་མཆོད་མེ་ཕུལ་བྱས་ད་བདུན་ཚིགས་ལྔ་པ་གི་ཉི་མ་དེ་ཏག་ཏག་ཆགས་ཀྱི་ཡོད་རེད། སོང་ཙང་ད་རྡ་རམ་ས་ལ་འདྲ་བོ་ཅིག་ས་ཚིགས་ནང་ལོགས་ལ་ཡ་ལས་འགུལ་གསུམ་ཨ་ནི་ཅིག་ད་རིང་ཉི་མ་ལ་ཡ་ཨ་ནི་གནང་སོང་། དེ་ནང་ལོགས་ནས་དང་པོ་དེ་ལ་ཡ་ཅིག་ད་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུ་ཁྲིད་པའི་གི་ཐོག་ནས་ད་ལྟ་རྣམ་པ་ཚོས་ཀྱི་འདི་འདྲ་བོ་ཅིག་ཡིན་པ་ཡིན་ན་ད་ལྟ་རྒྱུན་མཐུད་ཀྱི་ཟས་བཅད་ངོ་རྒོལ་ད་ད་ལྟ་ཉི་མ་19་པ་དེ་ཆགས་ཀྱི་ཡོད་རེད། འདི་ནང་ལོགས་ལ་ཡ་ད་རིང་འདྲ་བོ་ཅིག་ཡིན་པ་ཡིན་ན་དམིགས་བསལ་གྱི་ཅིག་བོད་མི་མང་སྤྱི་འཐུས་གསུམ་དང་ལྷག་པར་དུ་ཨ་ནི་ལྡི་ལི་མཐོ་སློབ་ཀྱི་ཨ་ནི་སློབ་ཟུར་ཁག་ཅིག་ཨ་ནི་མཉམ་ཞུགས་ཀྱི་ཐོག་ནས་ཨ་ནི་ཟས་བཅད་ངོ་རྒོལ་དེ་ཨ་ནི་རྒྱུན་མཐུད་ནས་གནང་དང་གནང་བཞིན་པའི་གི་གནས་སྟངས་ཅིག་ཆགས་ཀྱི་འདུག་ད་རིང་དེ་ལ་ཡ་ཞོགས་ཀས་དམིགས་བསལ་དེ་ལ་ཡ་ཨ་ནི་ཅིག་རྣམ་པ་ཚོས་ངའི་རྒྱབ་ལ་ཡ་གཟིགས་བཞིན་པ་ནང་བཞིན་ཨ་ནི་ད་ལྟ་བོད་མི་མང་སྤྱི་འཐུས་ད་ལྟ་དབང་འདུས་རྡོ་རྗེ་ལགས་རེད། ད་ག་ནང་བཞིན་བོད་མི་ཁག་ཅིག་གིས་ཨ་ནི་སོ་སོའི་གི་དབུ་སྐྲ་འདི་ཨ་ནི་མར་བཞག་བྱས་ཨ་ནི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཨ་ནི་མངོན་འདོད་ཅིག་མངོན་འདོད་ལ་ཡ་ད་གདུང་སེམས་མཉམ་སྐྱེད་ཞུ་ཡས་རེད། ལྷག་པར་ཨ་ནི་མི་རིགས་མཐུན་སྒྲིལ་གྱི་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་ལ་ཡང་ངོ་རྒོལ་གནང་བའི་གི་རྣམ་པ་དེ་ཆགས་ཀྱི་ཡོད་རེད། དེ་རིང་འདྲ་བོ་ཆ་མཚོན་པ་ཡིན་ན་རྒྱུན་མཐུད་ཟས་བཅད་ངོ་རྒོལ་དེ་དེ་རིང་ཉི་མ་19་དེ་ཆགས་བསྡད་ཀྱི་ཡོད། དེ་རིང་གི་ཉི་མ་19་དེའི་ནང་ལོགས་ལ་མཉམ་ཞུགས་གནང་མཁན་གྱི་ང་རང་ཚོ་བོད་མི་མང་སྤྱི་འཐུས་རྣམ་པ་གསུམ་དང་། ལྡི་ལི་ཡུ་ནི་ཝར་སི་ཊི་གི་སློབ་ཟུར་ཁོང་རྣམ་པ་ཚོ་བཅས་བྱས་འདི་ཆགས་བསྡད་ཀྱི་ཡོད། དེ་རིང་འདྲ་བོ་ཆ་མཚོན་པ་ཡིན་ན་ང་ཚོས་དེ་ཞོགས་ཀས་ཆུ་ཚོད་7་པ་ལ་ད་ལྟ་ཟས་བཅད་ངོ་རྒོལ་འགོ་བཙུགས་པའི་སྐབས་སུ་ཨ་ནི་ཨ་མ་ལགས་གཅིག་དང་ཨ་ནི་ད་ལྟ་ཟས་བཅད་ངོ་རྒོལ་ནང་ལོགས་མཉམ་ཞུགས་བྱེད་མཁན་ཨ་ནི་སྐུ་ངོ་སྤྱི་འཐུས་དང་ད་ག་ནང་བཞིན་དེ་ང་རང་ཚོ་ཁོང་རྣམ་པ་ཚོ་གཅིག་གིས་ཨ་ནི་ང་ཚོའི་དབུ་སྐྲ་བཞར་ཡག་གི་དེའི་གི་ལས་རིམ་ཅིག་འདུག་འགྲོ་བསྡད་ཡོད། དེའི་གི་འདས་པའི་ད་ཉི་མ་18་འདིའི་ནང་ལོགས་ལ་དེ་རིང་རྩིས་བྱས་ད་ཅིག་མཉམ་ཞུགས་གནང་མཁན་འདྲ་བོ་ཆ་མཚོན་པ་ཡིན་ན་131་ཅིག་ང་ཚོའི་དེ་ད་རྒྱུན་མཐུད་ཟས་བཅད་ངོ་རྒོལ་དེའི་ནང་ལོགས་ལ་མཉམ་ཞུགས་བྱེད་མཁན་གནང་བྱུང་བསྡད་ཡོད། དེའི་ནང་ལོགས་ནས་ད་ལོ་ན་ཆུང་ཤོས་དེ་ལོ་9་བྱས་པ་ཅིག་དང་ཨ་ནི་རྒན་པ་ལ་ལོ་75་76་ཆེ་ཆུང་འདྲ་མང་དག་ཅིག་འདུག་མཉམ་ཞུགས་བྱས་བསྡད་ཡོད། འདིའི་གི་ད་བདུན་ཕྲག་གཅིག་དེའི་ནང་ལོགས་ལ་ང་ཚོ་རྒྱུན་མཐུད་ཟས་བཅད་ངོ་རྒོལ་གྱི་ད་རྣམ་པ་ཚོ་ལ་སྙན་སེང་ཞུ་ཡ་དེ་འདུག་ཅིག་ཆགས་བསྡད་ཡོད། ད་ག་ནང་བཞིན་བོད་གཞོན་ལྷན་ཚོགས་ཀྱི་རྒྱལ་སྤྱིའི་ནང་ལོགས་ལ་གཞོན་ནུའི་གི་རྒྱུན་མཐུད་ལས་འགུལ་འདི་འདྲ་བོ་ཆ་མཚོན་པ་ཡིན་ན་ཅིག་ད་ལྟ་བར་དུ་ང་ཚོའི་ས་གནས་གཞོན་ནུ་ཁག་40་ཅིག་གིས་ལས་འགུལ་སྤེལ་ཟིན་པ་ཅིག་ཆགས་བསྡད་ཀྱི་ཡོད། ཕྱོགས་མཚུངས་ད་རིང་བཞུགས་སྒར་གྱི་ཉེ་འཁྲིས་སུ་རྟེན་གཞི་བྱས་པའི་གི་ད་ལྟ་རླངས་འཁོར་བབས་ཚུགས་ལ་ཡ་ནི་ཆུ་ཚོད་དང་པོ་ཐོག་ལ་ཡ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ངོས་ནས་ཅིག Silence Protest ཞུ་དགོས་རེད་བ་ལ། དེ་ཅིག་ངག་བཅད་ཀྱི་ཐོག་ནས་ཨ་ནི་རྒྱལ་ཚོགས་ལ་ད་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ད་ད་ལྟ་ཅིག་རང་ལུས་མེར་སྲེག་བཏང་བྱས་ད་བདུན་ཚིགས་ལྔ་པ་འགྲོ་གི་ཡོད་ན་ཡང་རྒྱལ་ཚོགས་ཀྱིས་འདིའི་སྒང་ལ་ཡ་ཐུགས་སྣང་གནང་མེད་པ་དང་འདི་ཨ་ནི་རྡོག་རོལ་བཏང་བའི་གི་གནས་སྟངས་ཅིག་ཆགས་ཀྱི་ཡོད་དུས་རྒྱལ་ཚོགས་ཀྱིས་ད་རིང་ཨ་ནི་བོད་དོན་གྱི་འཐབ་རྩོད་ལ་ཡ་ད་ལྷག་པར་དུ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཨ་ནི་བློས་བཏང་དེ་ལ་ཡ་ཅིག་ཡིན་གཅིག་ཨ་ནི་ཡ་ལན་གནང་དགོས་ད་དེ་འདྲའི་གི་ཐོག་ནས་ཨ་ནི་ཆུ་ཚོད་དང་པོ་ནས་བཞི་པ་བར་ལ་ཡ་ཨ་ནི་ངག་བཅད་ཀྱི་ལས་འགུལ་ཅིག་སྤེལ་གནང་སོང་། རྒྱ་ནག་དམར་གཞུང་གིས་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་སྐབས་མི་རིགས་མཐུན་སྒྲིལ། ད་ལྟ་ཡིན་པ་ཡིན་ན་ཨ་ནི་ཚང་མས་ཀྱི་ཁ་བཙུམ་ནས་གོ་ན་མ་གོ་མདོག་མདོག་བྱས་བསྡད་ཡོད་དུས་སྒང་ལ་ཨ་ནི་དམིགས་བསལ་གྱི་མཉམ་འབྲེལ་རྒྱལ་ཚོགས་འདྲ་བོ་ཅིག་ཡིན་པ་ཡིན་ན་ད་འདི་གི་མདུན་ཐང་རང་ལ་དཔའ་བོ་ལ་འདུག་ཟེར་ནས་སྐུ་ལུས་མེར་སྲེག་ཕུལ་རེད། ད་དུང་ཡིན་པ་ཡིན་ན་ཁོ་ཚོའི་གི་ འདི་གཡས་གཡོན་ལ་རྦད་དེ་ཁོ་རང་གློག་མིག་འདི་མང་ཐག་ཆོད་ཡོད་རེད་དེ། འདི་མ་ཚད་ཁོ་རང་གི་ག་ལ་བར་ད་མདུན་ཐང་རང་ལ་ཡིན་དུས་སྒང་ལ་ཨ་ནི་མཐོང་ན་ཡང་མ་མཐོང་བ་འདྲ་བོ་བྱས་ནས། ད་ང་རང་ཚོ་བོད་རིགས་སྤུན་ཟླ་དེ་འདྲས་ཀྱི་ཉིན་མཚན་མེད་པར་ལས་འགུལ་སྤེལ་གྱི་ཡོད་རེད། ཨ་རི་ལ་བཞུགས་མཁན་ཚོ་ཡིན་པ་ཡིན་ན་རེད། ས་ཕྱོགས་ག་བ་ལ་ཡིན་པ་ཡིན་ན། ད་འདི་གོ་ན་ཡང་གོ་མེད་པ་འདྲ་བོ་བྱས། མཐོང་ན་ཡང་མཐོང་མེད་པ་འདྲ་བོ་བྱས། ཨ་ནི་ཅིག་ཚོགས་པ་སྐྱིད་སྡུག་ཚང་མས་ཀྱི་ཞུ་གཏུག་ཅིག་ཕུལ་བསྡད་ཀྱི་ཡོད་རེད། འདི་ལ་ཡ་ལན་མེད་པ་བྱས། ཨེ་འདྲས་བྱེད་དུས་སྒང་ལ་ང་ཚོ་བུད་མེད་ལྷན་ཚོགས་ངོས་ནས་མཐའ་གཅིག་ཏུ་ད་འདི་གའི་ཐོག་ལ་ང་ཚོ་དགག་པ་དང་ད་ག་ནང་བཞིན་གྱི་ཨ་ནི་ངོས་ལེན་ད་ཡ་ལན་ཅིག་གནང་དགོས་ཀྱི་ཡོད་རེད་བ། ཨ་ནི་ད་མཉམ་འབྲེལ་རྒྱལ་ཚོགས་ཡིན་པ་ཡིན་ན་ད་ལྟ་ཡི་ཁ་བཙུམ་ནས་བཞུགས་བཞག་བཞག་ཟེར་བ། ཨ་ནི་འདི་ཁ་བཙུམ་ནས་མ་བཞུགས་ནས་ཨ་ནི་ང་ཚོ་ལ་ད་ཡ་ལན་ཅིག་དང་བརྡ་ལན་ཅིག་དང་ཨ་ནི་རྒྱབ་སྐྱོར་ཅིག་བྱེད་རོགས་གྱིས་ལབ་བྱས་ནས། ད་ཁ་བཙུམ་ནས་མ་བསྡད་རོགས་གྱིས་ལབ་ཡ་འབྱོར་བ། འདི་གི་ད་ང་ཚོ་གི་དེ་རིང་མཚོན་རྟགས་འདི་ད་འདི་ཁོ་ཚོ་ཁ་བཙུམ་བསྡད་ཤག་ལབ་ཡ་ཆེད་དུ་ལ། ཨ་ནི་ང་ཚོ་འདུག་ཟེར་ནས་ཁ་ལ་རས་ནག་པོ་གོན་བྱས་ནས་ཨ་ནི་ཁོ་ཚོ་ལ་ག་ལབ་དགོས་རེད། ད་ངོ་ལོག་རྒྱབ་ཀྱི་ཡོད།